ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ད་དེ་རིང་འདི་ལ་ག་ལབ་རེད། ད་ངས་བརྙན་ཐུང་བཟོ་ཡས་ཀྱི་བརྗོད་གཞི་གཙོ་བོ་རོགས་དེ་ག་རེ་བྱས་ལབ་ན། ཨ་ནི་ད་ག་ལབ་རེད། ད་དེང་སང་ང་ཚོ་ད་ཆབ་སྲིད་ཀྱི་འཕོ་འགྱུར་ཡིན་ན་ར། ཨ་ནི་དེ་འདྲ་གི་ད་གནད་འགག་ཆེ་ཤོས་རོགས་དེ་ག་པར་འགྲོ་བསྡད་རེད་ཟེར་ན། ཨ་ནི་ད་ཨ་རི་དང་ར་ཤི་ཡ་གཉིས་བར་ལ་དེ་འདྲ་གི་རྙོག་དྲ་ཞེ་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། ད་ཡུཀ་རེན་གྱི་དཀའ་ངལ་ལ་བརྟེན་བྱས། འོ་དེ་གི་རྙོག་དྲ་དེ་ལ་ད་ག་ལབ་རེད། དེ་ད་རྒྱ་ནག་ངོས་ནས་ལྟ་སྟངས་ག་རེ་ཡོད་རེད། ཨ་ནི་དམིགས་བསལ་གྱི་དེ་གི་རྙོག་དྲ་དེ་ད་ཤུགས་ཆེ་བོ་འགྲོ་ཡི་སྐབས་སུ་ཡིན་ན་ར། དེ་ལ་ད་ཨ་རི་དང་དེ་ད་ར་ཤི་ཡ་གཉིས་དེ་ད་གྲོས་མོལ་མང་པོ་བྱས་ནས་སླེབས་ཀྱི་ཡོད་རེད་བ། ཨ་ནི་དེ་གི་གྲོས་མོལ་ཞིག་དང་ད་ཨ་ནི་དེ་ལ་དེ་ད་བའི་ཌེན་སྲིད་གཞུང་ངོས་ནས་དེ་འདྲ་གི་བསམ་བློ་བཏང་སྟངས་ཡིན་ན་ར། དེ་འདྲ་བའི་ཌེན་སྲིད་གཞུང་ངོས་ནས་ཐག་གཅོད་བྱེད་སྟངས་དེ་ལ་རྒྱ་ནག་གིས་ཧང་སང་ཡང་ད་དེ་འདྲ་གཏིང་ཟབ་པོ་ཡིན་ན་ར་ནི་ངན་པོ་ཞེ་པོ་ཞིག་ལྟ་གི་ཡོད་རེད། དེ་ལྟ་བྱས་ཡང་མ་འོངས་པ་དེ་འདྲ་རྒྱ་ནག་གིས་ད་ཨ་རི་མཉམ་དུ་འབྲེལ་བ་བཞག་སྟངས་ཡིན་ན་རེད། ཨ་ནི་དམིགས་བསལ་གྱི་རྒྱ་ནག་དང་ཨ་རི་གཉིས་བར་ལ་དེ་འདྲ་གི་དཀའ་ངལ་མང་པོ་ཞིག་ལ་ད་གང་ལྟར་ཁོང་ཚོ་གིས་ཅིག་འཆར་གཞི་བཏིང་སྟངས་ཡིན་ན་རེད། ཨ་ནི་གང་ལྟར་དེ་འདྲའི་ད་ག་ལབ་ད་ཆབ་སྲིད་བཏིང་སྟངས་ག་འབྲེལ་བ་ཤུགས་ཆེ་བོ་ཆགས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ད་ང་ཚོ་བརྙན་ཐུང་གོ་ད་དེ་གི་སྐོར་ལ་ཆགས་ཀྱི་ཡོད་རེད་བ། དེའི་ཕྱིར་ཨ་ནི་ད་ལྟ་ངས་བརྙན་ཐུང་འགོ་མ་བཙུགས་སྔོན་ལ་ཨ་ནི་གལ་སྲིད་ངའི་ཡུ་ཊུབ་གཟིགས་མཁན་མི་གསར་པ་དེ་འདྲ་ཡིན་པ་ན། ཨ་ནི་ངའི་ཡུ་ཊུབ་ལ་སབ་སི་ཀ་རེབ་བྱེད་རོགས་གྱིས། ཨ་ནི་ལའིཀ་ཤེར་བྱེད་རོགས་གྱིས། ད་དེ་དུས་ག་རེ་ང་ལ་རྒྱབ་སྐྱོར་བྱེད་མཁན་རེད་མཚོན་གྱི་འདུག་ཨ་ནི་དེ་མཉམ་དུ་ད་ལྟ་བར་དུ་ང་ལ་རྒྱབ་སྐྱོར་བྱེད་མཁན་དང་། ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། དེའི་རྗེས་ད་དེ་རིང་འདི་ལ་ང་ཚོ་ག་ལབ་རེད། ད་བརྙན་ཐུང་གི་བརྗོད་གཞི་གཙོ་བོ་དེ། ཨ་ནི་ད་ལྟ་ར་ཤི་ཡ་དང་ཨ་ནི་དེ་འདྲའི་ཨ་རི་གི་དཀའ་ངལ་དེ་ལ་ཨ་ནི་རྒྱ་ནག་གི་ལྟ་སྟངས་ག་རེ་ཡོད་རེད། ཨ་ནི་དེ་ལ་རྒྱ་ནག་གིས་ག་རེ་བྱས་ནས་དེ་འདྲ་གི་ག་ལབ་རེད། ད་ལྟ་བསྡད་ཀྱི་ཡོད་རེད་དང་། ཨ་ནི་དེ་འདྲ་གི་དོ་སྣང་ག་རེ་བྱས་ནས་བྱེད་ཀྱི་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད་རེད། ད་འདི་ག་འདྲ་བྱས་རེད་ཟེར་ན། ད་ལྟ་ར་ཤི་ཡ་དང་ཨ་ནི་ཨ་རི་གི་དཀའ་ངལ་དེ་ཤུགས་ཆེ་ཆེ་ག་པར་ཆགས། ཨ་ནི་ཡུཀ་རེན་གྱི་གནས་སྟངས་ཅིག་ལ་བརྟེན་ནས་ད་དེ་དཀའ་ངལ་དེ་ཡོང་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་ཡུཀ་རེན་ལབ་མཁན་དེ་ར་ཤི་ཡས་ཟ་ཡས་ཀྱི་དེ་འདྲའི་ད་ཤུགས་ཆེ་བོ་ཞེ་པོ་ཅིག་སླེབས་ཡོད་རེད། ར་ཤི་ཡས་དེ་འདྲའི་དམག་བཏང་བྱས། ཨ་ནི་དེ་ལ་ད་དེ་གི་ཨ་རི་གི་ད་ལྟ་བའི་ཌེན་སྲིད་གཞུང་ངོས་ནས་ད་དེ་འདྲ་གི་ད་ཕར་ར་ཤི་ཡ་ལ་དེ་འདྲའི་ལན་རྒྱག་སྟངས་ཅིག་ཡིན་ན་ར། ཨ་ནི་ར་ཤི་ཡ་མཉམ་དུ་དེ་འདྲའི་གྲོས་མོལ་བྱེད་སྟངས་ཅིག་ཡོད་རེད་བ། ད་འདི་ཧང་སང་ངའི་གནད་འགག་ཆགས་ཡོད་རེད། ད་རྒྱ་ནག་ལ། རྒྱ་ནག་ལ་གནད་འགག་ག་རེ་ཅིག་ཆགས་ཡོད་རེད་ཟེར། ཨ་ནི་རྒྱ་ནག་དང་ཨ་རི་གཉིས་ཀྱི་དཀའ་ངལ་དེ་ཨ་ནི་ཐའེ་ཝན་ལ་བརྟེན་ནས་བྱུང་གི་ཡོད་རེད་བ། ཨ་ནི་ཐའེ་ཝན་ནང་ལ་དེ་འདྲའི་རྒྱ་ནག་གི་ད་ག་ལབ་རེད། ང་ཚོ་ཡི་དམག་གི་སྒང་ནས་ཡིན་ན་ར། ཨ་ནི་ཆབ་སྲིད་སྒང་ནས་གང་ཅིའི་ཐད་ནས་ད་དེ་སེ་སྔར་དང་མ་འདྲ་བའི་དེ་འདྲའི་གི་ད་ག་ལབ་ང་ཚོ་གི་ལས་ཀ་ག་རེ་ཅིག་བྱས་པ་ན་དེ་ལ་ཡང་ད་ཨ་རི་ངོས་ནས་ཡང་དེ་འདྲའི་ག་ལབ་རེད། ད་དེ་ཅིག་དཀའ་ཁག་ཡིན་ན་ར། ཨ་ནི་དེ་ཏག་ཏག་བཟོ་ཡ་ཆེད་དུ་གང་ལྟར་དེ་སྲིད་ཇུས་ཡིན་ན་དེ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ད་ད་ལན་དེ་ལ་ག་ལབ་རེད། དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཨ་རི་གི་དཀའ་ངལ་དེ་ལ་བརྟེན་བྱས། ཨ་ནི་རྒྱ་ནག་གི་མ་འོངས་པ་ཡང་དེ་འདྲ་གི་འཆར་གཞི་ཡིན་ན་ར། ཨ་ནི་དེ་འདྲ་གི་ཡང་ག་ལབ་རེད། ད་བསམ་བློ་བཏང་སྟངས་དེ་གསར་པ་ཞིག་སླེབས་ཀྱི་རེད་ལབ་རེད། ད་དེ་རྒྱུ་མཚན་ག་པར་ཐུག་གི་རེད་ཟེར། ཨ་ནི་ད་བའི་ཌེན་སྲིད་གཞུང་དེ་ད་ད་ལྟའི་ཆ་ལ་ཨ་རི་ནང་སྲིད་གཞུང་གསར་པ་ཆགས་ཀྱི་རེད། སླེབས་བྱས་ད་ལོ་གཅིག་མ་འགྲོ་གི་ཡོད་མ་རེད་བ། ཨ་ནི་སྔོན་མ་གི་ད་ལྟ་དེ་གི་རྒྱ་ནག་སྔོན་མ་གི་ད་ལྟ་དེ་ཊམ་གི་རྒྱ་ནག་མཉམ་དུ་དེ་འདྲ་འབྲེལ་བ་བཞག་སྟངས་དང་། ཨ་ནི་ད་ལྟའི་ཆ་ལ་བའི་ཌེན་སྲིད་གཞུང་གི་འབྲེལ་བ་བཞག་སྟངས་དེ་རྦད་ལོགས་ཀ་ཞིག་རེད་བ། དམིགས་བསལ་གྱི་བའི་ཌེན་སྲིད་གཞུང་དེ་ཏིག་ཊམ་དང་མ་འདྲ་བའི་ཆབ་སྲིད་ཡིན་ན་ར། དེར་ཐབས་ཇུས་རང་བཞིན་སྒང་ལ་ཏིག་ངན་པོ་ཡོད་ལབ་མཁན་དེ་འདྲ་གི་ད་སྲིད་ཇུས་སྲིད་གཞུང་ཞིག་ལ་བརྩི་གི་ཡོད་རེད། ད་ལན་དེའི་ནང་ལས་ཀ་བྱེད་མཁན་མང་པོ་ཞིག་ཉམས་མྱོང་ཞེ་པོ་ཡོད་རྒྱུ་དང་། ཨ་ནི་རྦད་དེ་གང་ཅིའི་ཐད་ནས་ཁོ་བསམ་བློ་རྒྱ་ཆེ་བོ་བཏང་མཁན་དང་། ཨ་ནི་དེ་འདྲ་ཐག་གཅོད་ག་རེ་བྱས་ཡོད་ན་རྒྱ་ཆེ་བོ་ནས་དེ་འདྲ་ཅིག་བྱེད་ཐུབ་མཁན་ཅིག་རེད་ལབ་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ད་བའི་ཌེན་ད་ལྟ་དེ་གི་ག་ལབ་རེད། ད་སྲིད་གཞུང་ཡིན་ན་ར། ཨ་ནི་བའི་ཌེན་དེ་གཞུང་སླེབས་པ་ནས་བཟུང་བྱས། ཨ་ནི་དེ་རེད། འཛམ་གླིང་ཆབ་སྲིད་ཀྱི་འགྱུར་བ་ཡིན་ན་ར། ཨ་ནི་དེ་རེད། ཆབ་སྲིད་ཀྱི་གནད་དོན་མང་པོ་ཞིག་ལ་ཐག་གཅོད་མང་པོ་བྱས་ནས་སླེབས་རེད། ད་ཐག་གཅོད་ནང་ནས་ཐག་གཅོད་མང་པོ་ནང་ནས་གལ་ཆེ་ཤོས་དེ་ད་ལྟ་ཨབ་གྷ་ནི་སི་ཐན་གྱི་གནས་སྟངས་དེ་ཆགས་ཀྱི་ཡོད་རེད། ཨ་ནི་ཨབ་གྷ་ནི་སི་ཐན་གྱི་གནས་སྟངས་དེ་ལ་ཨ་ནི་བའི་ཌེན་ཡིན་ན་ར། ཨ་ནི་བའི་ཌེན་སྲིད་གཞུང་ངོས་ནས་ག་ལ་གང་འཚམ་ད་ཞབས་འདྲེན་འདྲ་བོ་བཞག་རེད། ད་དེ་གི་ག་ལ་ཆབ་སྲིད་ཀྱི་ཕར་འགྱུར་བ་འགྲོ་སྟངས་ཤིག་དང་ཡིན་ན་ར། ཨ་ནི་དེ་ཏཱ་ལི་བན་གྱི་ཟ་སྟངས་དེ་ཚོ་སྒང་ལ་ཨ་ནི་ཨ་རི་གི་ཧང་སང་གི་བྱེད་སྟངས་དེ་གདོང་ཉེ་བོ་བྱས་སོང་ལབ་ཀྱི་ཡོད་རེད་ད། ཨ་ནི་དེ་གི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་སྔོན་མ་ཨ་རི་གི་དེ་འདྲ་གི་ད་ངོ་གདོང་ཞིག་ཡོད་རེད་བ། དེ་འདྲ་ཨ་རི་གི་དེ་འདྲ་གི་ད་གོ་ས་ཡིན་ན་ར། ཨ་ནི་ཨ་རི་ལ་དེ་འདྲ་གི་ཅིག་ཕེ་ད་སྡིངས་ཆ་འདྲ་ཅིག་ཡོད་རེད་བ། འཛམ་གླིང་རྒྱལ་སྤྱིའི་ནང་ལོགས་ལ་དེ་ག་ལ་གང་འཚམ་སྐྱོ་བོ་ཞེ་པོ་ཆགས་ལབ་ཀྱི་ཡོད་རེད་ད་ལྟའི་ཆ་ལ། དེ་གཅིག་རེད། ད་དེ་རྒྱལ་སྤྱིའི་ནང་ལ་ཨ་ནི་དམིགས་བསལ་གྱི་བའི་ཌེན་སྲིད་གཞུང་ཡིན་ན་ར། ཨ་ནི་བའི་ཌེན་གྱི་དེ་འདྲ་གི་ད་ག་ལ་ང་ཚོ་གི་སྐད་གྲགས་ཡིན་ན་ར། ཨ་ནི་དེ་འདྲ་བའི་ཌེན་ལ་སྔོན་མ་མི་མང་གི་ལྟ་སྟངས་དེ་ཧང་སང་ཨ་རི་ནས་སྐྱོ་རུ་འགྲོ་རེད་ལ། ཁ་སང་སྔོན་མ་དེ་འདྲ་གི་ཁོ་ཚོ་གི་དེ་ག་ལ་བརྟག་དཔྱད་ཡིན་ན་ར། ཨ་ནི་དེ་འདྲ་གི་ད་ཅིག་ང་ཚོ་ཨིན་ཇི་སྐད་ནས་བཤད་ན་སར་ཝེ་ལབ་དགོས་པ་དེ་འདྲ་ཞིག་དེ་ཡོད། ཨ་ནི་དེ་སྐབས་སུ་མི་རྦད་དེ་སྔར་དང་མ་འདྲ་སྐྱོ་བོ་ཞེ་པོ་ཆགས་རེད། ད་ལྟའི་ཆ་ལ་བའི་ཌེན་ཡིན་ན་ར། ཨ་ནི་བའི་ཌེན་སྲིད་གཞུང་དེ་ལ་རེ་བ་རྒྱག་མཁན་དེ་རེད་བ། འོ་དེ་འདྲ་གི་དཀའ་ངལ་ཞིག་ལ་བརྟེན་བྱས་ད་ཁ་སང་སྔོན་མ་འདི་ཨབ་གྷ་ནི་སི་ཐན་གྱི་གནས་སྟངས་དེ་བའི་ཌེན་སྲིད་གཞུང་གིས་ག་ལ་གང་འཚམ་ཞབས་འདྲེན་ཞིག་བཞག་རེད་བ། ད་ད་ལྟའི་ཆ་ལ་དཀའ་ངལ་ཆེ་ཤོས་དེ་ཡུཀ་རེན་གྱི་གནས་སྟངས་དེ་ཆགས་བསྡད་ཀྱི་རེད་ད། ད་ཡུཀ་རེན་གྱི་གནས་སྟངས་དེ་ལ་བརྟེན་བྱས་ཨ་ནི་ཨ་རི་དང་ར་ཤི་ཡ་གཉིས་བར་ལ་གྲོས་མོལ་མང་པོ་བྱེད་ཀྱི་ཡོད་རེད། ད་ལྟ་ད་རུང་ཡང་གྲོས་མོལ་ཐག་ཆོད་ཡོད་མ་རེད། དཔེར་ན་ཆ་བཞག་ན་ཁ་སང་སྔོན་མ་ར་ཤི་ཡ་ད་དེ་གི་གྲོས་མོལ་ནང་ལ་དེ་འདྲ་ཆ་རྐྱེན་བཏོན་རྒྱུ་དེ་དང་། ཨ་ནི་ཨ་རི་གི་ཆ་རྐྱེན་དེ་ཚོ་རྦད་དེ་ལོགས་ཀ་ཆགས་ཀྱི་ཡོད་རེད། རྦད་དེ་ད་ལྟ་ར་ཤི་ཡས་བསྟན་རྒྱུ་ཆ་རྐྱེན་དེ་ཨ་རི་ཁས་ཁོ་རང་ལེན་གྱི་ཡོད་མ་རེད། ད་དེ་རྩ་བ་ཉིད་འགྲིག་གི་མ་རེད་ལབ་ཀྱི་རེད། ད་ཆ་རྐྱེན་ཁས་མ་ལེན་པ་ཡིན་ན་ཨ་ནི་ཁོ་གཉིས་དཀའ་ངལ་དེ་དང་ད་སེལ་ཐུབ་པའི་ཁག་པོ་ཆགས་ཡོད་རེད་བ། ཨ་ནི་དེ་གི་དཀྱིལ་མ་དེ་ལ་ད་ར་ཤི་ཡའི་ངོས་ནས་དེ་ད་ལྟ་དེ་གི་ཡུཀ་རེན་ཅིག་ཟ་བ་ཡིན་ན། ཨ་ནི་ད་ཨ་རི་ལ་ག་ཚོད་དཀའ་ངལ་འཕྲད་ཀྱི་རེད། ད་ཨ་རི་ལ་དཀའ་ངལ་ལབ་ན་གང་ལྟར་ཨ་རི་གི་དེ་མིང་ཅིག་ཡོད་རེད་བ། འཛམ་གླིང་སྡིངས་ཆ་ནང་ལ་ཨ་རི་གི་སྔོན་མ་གི་ཆབ་སྲིད་འདིང་སྟངས་ཡིན་ན་རེད། ཨ་ནི་དེ་འདྲ་གི་ད་འཐབ་ཇུས་རང་བཞིན་ངང་ནས་ད་ལས་ཀ་བྱེད་སྟངས་མང་པོ་བྱས་རེད་བ། ཨ་ནི་དེ་ལ་ག་ཚོད་ཅིག་ཡང་ཕར་དོ་ཕོག་ཐེབས་ཀྱི་རེད། ད་སྤྱིར་བཏང་ད་ལྟའི་ཆ་ལ་ད་ཨ་རིའི་ངོས་ནས་ག་ལབ་རེད། དེ་འདྲའི་གལ་སྲིད་ར་ཤི་ཡའི་ངོས་ནས་ད་ཡུཀ་རེན་ཟ་བ་ཡིན་ན། ཨ་ནི་དཔལ་འབྱོར་གྱི་རྦད་དེ་དེ་རིང་ཉེས་པ་བསམ་ཡུལ་ལས་འདས་པ་ཞིག་བཏང་གི་ཡིན་ལབ་ཀྱི་རེད། ད་ཡིན་ན་ཡང་དེ་རིང་ཆབ་སྲིད་མཁས་དབང་དང་མང་པོ་ཞིག་ག་རེ་ལབ་ན། ཨ་ནི་ད་དཔལ་འབྱོར་གྱི་ཉེས་པ་ག་རེ་བཏང་ན་དེའི་སྒང་ལ་ད་པུ་ཏིན་གྱིས་ཚང་མ་གྲ་སྒྲིག་བྱས་ཚར་རེད་ལབ། ད་དཔལ་འབྱོར་གྱི་ཉེས་པ་ག་རེ་ཞིག་བཏང་ན་དེ་གིས་ད་པུ་ཏིན་ཡིན་ན་ར་ཨ་ནི་ར་ཤི་ཡ་ལ་ཤུགས་རྐྱེན་ཞིག་སྤྲད་མ་ཐུབ་པས་དེ་ཨ་ནི་པུ་ཏིན་གྱིས་དང་པོ་ནས་གྲ་སྒྲིག་བྱེད་ཀྱི་ཡོད་རེད་ལབ། རེད་བ། ད་གང་ལྟར་ག་རེ་ཡིན་ན་མ་ད་ལས་ད་ལྟ་དེ་གི་ག་རེ་ཟ། བའི་ཌེན་སྲིད་གཞུང་ངོས་ནས་ད་ལྟ་ཡུཀ་རེན་གྱི་དཀའ་ངལ་དེ་ལ་བརྟེན་བྱས་ཨ་ནི་ར་ཤི་ཡ་དང་མཉམ་དུ་གྲོས་མོལ་ཡག་པོ་ཞིག་བྱེད་མ་ཐུབ་པ་ཡིན་ན། ཨ་ནི་དེ་གི་ད་ག་ལབ་རང་ཚོ་གི་ད་ཆབ་སྲིད་ཀྱི་འགྲོ་སྟངས་ཡིན་ན་ར་ཨ་ནི་དེ་འདྲ་གི་ཐག་གཅོད་ལེན་སྟངས་དེ་ལ་ཨ་ནི་ཏན་ཏན་རྒྱ་ནག་གིས་བསམ་བློ་ཞིག་བཏང་གི་ཡོད་རེད་ལབ། ག་རེ་ཟེར་ན་རྒྱ་ནག་དང་ད་ལྟ་ཨ་རི་གི་དཀའ་ངལ་ཤུགས་ཆེ་ཤོས་དེ་ཐའེ་ཝན་ལ་ཆགས་ཀྱི་ཡོད་རེད་བ། ད་རྒྱ་ནག་གིས་ཐའེ་ཝན་ཟ་ཡ་ཡིན་ན་ར་ཨ་ནི་དེ་ག་ལ་རྙོག་དྲ་ཞེ་པོ་སླེབས་ཀྱི་ཡོད་རེད་བ། ད་དེ་ལབ་ཡི་སྐབས་སུ་ཕ་ནི་ཨ་རི་གི་གནོན་ཤུགས་ཤུགས་ཆེ་བོ་ཞིག་སླེབས་ཀྱི་ཡོད་རེད་དེ་ད་རྒྱ་ནག་ལ། ད་དེ་གི་ག་ལ་གང་འཚམ་ཞིག་བཀག་གི་ཡོད་རེད་བ། ད་ད་ལན་དེ་ལ་རྒྱ་ནག་གིས་དཔེ་དོ་དོ་ནན་ཏན་ངང་ནས་ལྟ་གི་ཡོད་རེད་ད། ཨ་རི་ད་ལྟ་བའི་ཌེན་སྲིད་གཞུང་ངོས་ནས་ད་ར་ཤི་ཡ་ལ་དེ་ག་འདྲ་སེ་ད་དེ་ཡ་ལན་སྤྲད་སོང་། ཨ་ནི་ར་ཤི་ཡ་མཉམ་དུ་དེ་ཐག་གཅོད་དེ་ག་འདྲ་བྱས་སོང་ཟེར། ད་ད་ལན་ཐག་གཅོད་ཧང་སང་ཡག་པོ་ཞིག་ད་ནི་ར་ཤི་ཡ་ཏག་ཏག་ཅིག་ཟེར་བ་ཡིན་ན་ཡང་དེ་ལ་དཔེ་རྒྱ་ནག་གིས་ཅིག་ཁོ་ཡང་དཔེ་འཆར་གཞི་འདིང་སྟངས་གཞན་མ་ཞིག་སླེབས་ཡོད་རེད་བ། དཔེར་ན་ཆ་བཞག་པ་ན་ད་དེ་གི་ད། རྒྱ་ནག་གི་ད་ལན་དེ་གི་ད་ལྟ་ར་ཤི་ཡ་དང་ཨ་ནི་ཨ་རི་གཉིས་ཀྱི་ཐག་གཅོད་བྱེད་སྟངས་དང་ཨ་ནི་ཁོ་གཉིས་འབྲེལ་བ་བྱེད་སྟངས་ལ་དཔེ་གསལ་པོ་ལྟ་གི་རྒྱུ་མཚན་ག་རེ་བྱས་རེད་ཟེར་ན། ཨ་ནི་ད་ལྟ་ཐའེ་ཝན་གྱི་རྙོག་དྲ་དེ་དང་ཡུཀ་རེན་གྱི་རྙོག་དྲ་དེ་ཧང་སང་ཡང་འདྲ་བོ་ཞེ་པོ་ཡོད་རེད། ད་དེ་ཁོ་ཕའི་རྩེད་མོ་རྩེ་མཁན་དེ་ལོགས་ཀ་ཞིག་མ་གཏོགས་དེ་ཁ་ལོ་ད་ང་ཚོ་གནད་དོན་དེ་གཅིག་པ་རང་རེད། ད་ག་རེ་ཟེར་ན་ཐའེ་ཝན་ལ་རྒྱ་མི་གི་རྙོག་དྲ་བཤད་ཡོད་རེད། ཡུཀ་རེན་ལ་ར་ཤི་ཡའི་རྙོག་དྲ་བཤད་ཡོད་རེད་བ། ཨ་ནི་དེ་བཀག་མཁན་དེ་ད་མི་གཅིག་ཆགས་ཀྱི་ཡོད་རེད། ད་མི་ལབ་ན་དེ་འདྲའི་རྒྱལ་ཁབ་གཅིག་ཨ་རི་རེད། ཡང་མིན་ན་ཡུ་རོབ་རྒྱལ་ཁབ་ཏུ་ཆགས་ཀྱི་ཡོད་རེད་བ། རེད་བ། དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆ་ལ་དེ་འདྲ་ཡི་ད་ར་ཤི་ཡ་དང་ཨ་རི་གི་ད་ཐག་གཅོད་བྱེད་སྟངས་དེ་ལ་རྒྱ་ནག་ཧང་སང་ངེ་ལྟ་བསྡད་ཀྱི་རེད་ལ། ཨ་ནི་དེ་མཉམ་དུ་དེ་ད་ཆབ་སྲིད་མཁས་དབང་ཁ་ཤས་ཀྱིས་ག་ལབ་ཀྱི་རེད་ཟེར་ན། ཨ་ནི་གལ་སྲིད་ར་ཤི་ཡའི་ངོས་ནས་ཡུཀ་རེན་ཟ་ག་ཡོང་བ་ཡིན་ན་ཨ་ནི་ད་དེ་དམག་ཤོར་ཡ་གི་ད་དེ་སླེབས་ཚར་བ་ག་ལ་ང་ཚོ་དེ་འདྲའི་གནས་དེ་ཁོ་དེ་ཚེ་ད་མ་སོང་སླེབས་རེད་བ། ཨ་ནི་དེའི་སྐབས་སུ་ཨ་རི་ཡིན་ན་ར་ཨ་ནི་དེ་འདྲའི་ཡུ་རོབ་རྒྱལ་ཁབ་ཨ་ནི་དམིགས་བསལ་གྱི་ཨ་རི་གི་ཟེར་རྒྱུ་མཐུན་ཕྱོགས་རྒྱལ་ཁབ་ནེ་ཊོ་དེ་ཕར་ར་ཤི་ཡ་ལ་དམག་རྒྱག་ག་འགྲོ་བྱུང་བ་ཡིན་ན། ཨ་ནི་དེ་གི་དཀྱིལ་མ་དེ་ན་རྒྱ་ནག་གི་དེ་འདྲའི་ཁེ་བཟང་ལེན་བྱས་ཐའེ་ཝན་ཟ་ཡ་ཉེན་ཁ་ཡོད་རེད་ལབ་ཀྱི་ཡོད་རེད། ད་དེ་ད་ཡང་རྦད་དེ་དེ་འདྲའི་ཐག་བཅད་བྱས་ཡོང་གི་རེད་ལབ་མཁན་དེ་གང་ཡང་ཡོད་མ་རེད་བ། ག་རེ་ཡིན་ན་ཨ་རིའི་ངོས་ནས་ཡང་དེ་འདྲའི་ད་གལ་སྲིད་ར་ཤི་ཡའི་ངོས་ནས་ཡུཀ་རེན་ཟ་བ་ཡིན་ན་ཨ་ནི་དེ་འདྲའི་ཨ་རིའི་དམག་མི་བཏང་ཡིན་ན་ར་ཨ་ནི་དེ་འདྲའི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ནེ་ཊོ་གི་དམག་མི་བཏང་གི་ཡིན་ལབ་མཁན་དེ་འདྲའི་གསལ་པོ་གང་ཡང་ལབ་ཡོད་མ་རེད། རེད་བ། དེ་འདྲ་སོང་ཙང་ཨ་ནི་ད་དེ་རྦད་དེ་ཡོང་གི་ལབ་མཁན་གང་ཡང་ཐག་བཅད་དེར་གང་ཡང་ཡོད་མ་རེད། ད་ཡིན་ན་ད་ལྟའི་ཆ་ལ་ད་ར་ཤི་ཡ་དང་ཨ་ནི་ཡུ་རོབ་ཡིན་ན་རེད། ཨ་ནི་ར་ཤི་ཡ་དང་གང་ལྟར་ཨ་རི་ཡིན་ན་རེད། གང་ལྟར་ད་ཁོང་ཚོ་གི་རྙོག་དྲ་དེ་ཡུཀ་རེན་སྒང་ལ་ཆགས་ཀྱི་ཡོད་རེད་བ། ད་དེའི་སྒང་ལ་ཁ་སང་སྔོན་མ་ད་ར་ཤི་ཡས་དེ་འདྲའི་ཨ་རི་མཉམ་དུ་གྲོས་མོལ་ཐེངས་མ་ཞིག་ད་སུའི་ཙེར་ལན་གྱི་ས་ཆ་ཇི་ནི་ཝ་ལ་བྱས། ཨ་ནི་དེ་གི་རྗེས་ལ་ད་ནེ་ཊོ་ལབ་མཁན་གྱི་དེ་འདྲ་གི་ད་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཅིག་ཡོད་བ། ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཡོད་རྒྱུ། ད་ཁོ་ཚོ་མཉམ་དུ་ནེ་ཊོ་དང་ལོགས་ཀ་ཡང་ར་ཤི་ཡ་གཉིས་བར་ལ་ཚོགས་འདུ་ཅིག་ཚོགས་ཡོད་རེད། ཨ་ནི་འདི་གི་ཚོགས་འདུ་དེ་དང་རྩ་བ་ཉིད་ནས་དེ་འདྲ་བྱུང་ཡོད་མ་རེད། ག་ལ་ད་ལེགས་གྲུབ་ཅིག་བྱུང་ཡོད་མ་རེད། དམིགས་བསལ་གྱི་འདི་ནེ་ཊོ་ནང་ལ་ཡོད་རྒྱུ་རྒྱལ་ཁབ་པོ་ལན་ལབ་མཁན་དེ་གི་རྒྱལ་ཁབ་དེ་གི་ཡིན་ན་ད་དེའི་ནང་ལ་ཡོད་རྒྱུ་ད་ང་ཚོ་སྲིད་ཇུས་འདིང་མཁན་དེ་ཚོ་ཡིན། ཁོ་ཚོ་གི་སྡིགས་ར་ཞེ་པོ་སྤྲད། ར་ཤི་ཡ་ལ་དམག་རྒྱག་དགོས་ན་རྒྱག་གི་ཡིན་ཟེར། ང་ཚོ་ད་དེ་ནེ་ཊོ་ནས་ཚུར་ལབ་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དེ་འདྲ་གི་ཡང་དག་པ་གི་ད་ཅིག་གྲོས་མོལ་ལ་འདི་གང་ཡང་བྱུང་ཡོད་མ་རེད། ད་དེ་རིང་ཁ་སང་དུ་ད་ག་རེ་ཐོན་འདུག་ལབ་ན་ནི་ར་ཤི་ཡའི་ངོས་ནས་ད་གང་ལྟར་ཡུཀ་རེན་ཟ་ཡ་གི་ཐབས་ཤེས་ཞེ་པོ་བྱེད་འདུག་ཟེར། ད་ཟ་ཡ་དེ་དང་རྦད་དེ་དམག་ཐད་ཀར་བཏང་ནས་ཟ་ཡ་དེ་ར་གང་ཡང་མ་ཡིན་པ་ཨ་ནི་ཐབས་ཤེས་གཞན་མ་བཏང་བྱས། དཔེར་ན་ང་ཚོ་གི་སྤྱི་ཚོགས་དྲ་རྒྱ་བརྒྱུད་བྱས་ད་གནས་ཚུལ་རྫུན་མ་མང་པོ་ཞིག་བཀྲམ་ཡ་ཞིག་ཡིན་རེད། ཨ་ནི་དེ་མཉམ་དུ་ཡང་རྒྱལ་དར་ཁྱད་མཚར་དེར་བཙུགས་ཡ་དེ་འདྲ་གི་གང་ལྟར་ཤུགས་ཆེ་བོ་ཞིག་ད་ལྟའི་ཆ་ལ་བྱེད་ཀྱི་འདུག་ཟེར་ལབ་ཀྱི་ཡོད་རེད། ད་ལྟ་ཨ་རི་གི་དེ་འདྲའི་གསང་བའི་ལས་ཁུངས་ཡིན་ན་ར་ཨ་ནི་མང་པོ་ཞིག་ད་ལྟ་བསྡད་ཀྱི་ཡོད་རེད། ད་ཡིན་ན་ད་ལྟའི་ཆ་ལ་ང་ཚོ་རྙོག་དྲ་དེ་དཔེ་ཆེ་བོ་ཆགས་ཀྱི་ཡོད་རེད། དཔེ་ག་རེ་ཟེར་ན་ར་ཤི་ཡས་དཔེ་ཡུཀ་རེན་ཟ་ཡ་གི་ཐབས་ཤེས་ཞེ་པོ་ཅིག་ད་ག་དེ་ཁོ་རང་གི་དཀའ་ངལ་ཞིག་ལ་བརྟེན་ནས་བྱེད་ཀྱི་ཡོད་རེད། ཕར་ཕྱོགས་དེ་ལ་ཡུ་རོབ་རེད། ནེ་ཊོ་རེད། ཨ་རི་གིས་བཀག་གི་ཡོད་རེད་བ། ད་དེ་བཀག་ཐུབ་ལ་མ་ཐུབ་ལ་ད་དཔེ་ད་སི་ད་ཅིག་ནོར་བྱས་མེ་མདའ་ཅིག་གཞུ་རེ་བརྩེ་བ་ན་ཨ་ནི་དམག་ཤོར་ཡ་ཉེན་ཁ་ཡོད་རེད་བ། འོ་དེ་འདྲ་གི་བཀག་ནས་ད་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་ཟ་དང་མ་ཟ་ལབ་མཁན་འདི་ཁོ་དུས་ཚོད་ཅིག་ལ་བལྟས་ནས་མ་གཏོགས་རྦད་དེ་ལབ་ཐུབ་ཡ་དེ་ཁག་པོ་ཡོད་རེད་བ། ད་གང་ལྟར་ད་ལྟ་ར་ཤི་ཡ་དང་ཨ་ནི་ཨ་རི་གི་བྱེད་སྟངས་འདི་སྒང་ལ་ཨ་ནི་ད་རྒྱ་ནག་གིས་ཧང་སང་ཡང་གསལ་པོ་ལྟ་གི་ཡོད་རེད་ལབ་ད། ད་ལན་བའི་ཌེན་སྲིད་གཞུང་ངོས་ནས་ཐག་གཅོད་ག་འདྲ་ལེན་གྱི་འདུག་ཨ་ནི་ཐག་གཅོད་དེ་ལེན་སྟངས་དེ་ལ་གཞི་བཞག་བྱས་ཨ་ནི་མ་འོངས་པ་རྒྱ་ནག་ངོས་ནས་འཆར་གཞི་ག་རེ་བཏིང་དགོས་འདུག་རེད་བ། ད་བའི་ཏན་སྲིད་གཞུང་ཡིན་ན་རྦད་དེ་སྤྱི་བཏང་ད་ལྟ་བའི་ཏན་དང་པོ་ལངས་སྐབས་སུ་རེ་བ་མང་པོ་བརྒྱབ་ནས་སླེབས་རེད་བ། བའི་ཏན་གྱིས་ཏིག་ཙམ་ལོགས་ཀ་བྱེད་ཀྱི་རེད། ཨ་ནི་གང་དེའི་ཐད་ནས་ཁོ་ཁྲམ་དང་འདྲ་གི་མ་རེད་ལབ་ཀྱི་རེད་བ། ད་ཡིན་ན་ཁ་སང་ཉི་མ་བའི་ཏན་གྱི་ཆབ་སྲིད་འདིང་སྟངས་རེད། ཨ་ནི་བའི་ཏན་གྱི་དེ་འདྲའི་ག་ལབ་རེད། ད་ལས་ཀ་བྱེད་སྟངས་མང་པོ་ཞིག་ལ་གང་ལྟར་ད་ཏིག་ཙམ་བའི་ཏན་དེ་ག་ལབ་རེད། ད་གང་ཅིའི་ཐད་ནས་སྐྱོ་རུ་འགྲོ་ཡ་ཡིན་ན་ད་མང་པོ་ཞིག་ད་ལྟ་བྱུང་རེད། ད་གང་ལྟར་ངས་མ་ད་དེ་འདྲའི་གནས་སྟངས་མང་པོ་ཞིག་ལ་བརྟེན་བྱས་ད་དེ་ཚོ་ཚང་མ་ལ་གཞི་ཅིག་བཞག་ཨ་ནི་ད་ད་ལན་ད་ལྟ་ཡུཀ་རེན་གྱི་གནས་སྟངས་དེ་ལ་བརྟེན་བྱས་ཨ་ནི་བའི་ཏན་གྱི་ངོས་ནས་ད་ཐབས་ཇུས་ཡིན་ན་ར་ཨ་ནི་དེ་འདྲའི་ད་འཆར་གཞི་ཡག་པོ་ཞིག་བཏིང་མ་ཐུབ་པ་ཡིན་ན་ཨ་ནི་དེ་གིས་རྒྱ་ནག་ལ་གོ་སྐབས་ཞེ་པོ་རག་གི་ཡོད་རེད་ལབ་རེད། ད་ག་རེ་ལབ་ན་ད་བའི་ཏན་དེ་ད་ལྟའི་ཆ་ལ་ང་ཚོ་ཡི་ཁ་རོ་ཕའི་ཚོད་ལྟ་བྱེད་ས་ར་བཞག་ཡོད་རེད་བ། ང་ཚོ་ཨིན་ཇི་སྐད་ནང་ལ་ཊེ་སི་ཊི་བྱེད་ས་ར་ཞིག་ད་བའི་ཏན་སྲིད་གཞུང་དེ་ག་ཚོད་ཀྱི་མཁྲེགས་པོ་འདུག་ཨ་ནི་བའི་ཏན་སྲིད་གཞུང་དེ་གི་ཆབ་སྲིད་ག་འདྲ་བཏིང་གི་འདུག་ཨ་ནི་འཆར་གཞི་ག་འདྲ་བཏིང་གི་འདུག་ཨ་ནི་ཐབས་ཇུས་ག་འདྲ་བཏིང་གི་འདུག་ལབ་ནས་ད་རྒྱལ་ཁབ་མང་པོ་ལྟ་བསྡད་རེད་བ། ཁ་སང་དང་པོ་དེ་ཨབ་གྷ་ནི་སི་ཐན་ནང་ལ་ག་ལ་གང་འཚམ་ཞབས་འདྲེན་བཞག་རེད་བ། ད་ད་ལན་ཡུཀ་རེན་གྱི་གནས་སྟངས་དེ་ག་འདྲ་བྱེད་ས་རེད། རེད་བ། ད་དེ་ཚོ་གོང་ལ་མང་པོ་ཞིག་ལྟ་བྱས་ཨ་ནི་གཞི་ནས་ཕའི་ད་ལྟ་རྒྱ་ནག་ནང་ལོགས་ཡིན་ན་ར་ཨ་ནི་གང་ལྟར་དེ་ཕའི་ཡང་ད་སྲིད་བྱུས་ཉམས་ཞིབ་ཁང་ཡིན་ན་ར་ཕའི་ཡང་ད་དེ་འདྲའི་ཐབས་ཇུས་དེ་ཉན་མི་མང་པོ་ཡོད་རེད་བ། ཨ་ནི་ཁོ་ཚོ་གི་དེ་ཚོ་མང་པོ་ཞིག་ལ་གཞི་བཞག་བྱས་ཨ་ནི་དེ་ཕའི་འཆར་གཞི་ཞིག་བཏིང་གི་ཡོད་རེད་བ། བའི་ཏན་སྲིད་གཞུང་དེ་དེ་འདྲ་ཅིག་རེད་ཤག་ཨ་ནི་ཁོ་ཚོ་གི་བསམ་བློ་བཏང་སྟངས་ཁོ་ཚོ་འཆར་གཞི་བཏིང་སྟངས་ཨ་ནི་ཁོ་ཚོ་གི་ཕུགས་རྒྱང་རིང་པོའི་ཐབས་ཇུས་རང་བཞིན་གྱི་ལས་ཀ་བྱེད་སྟངས་དེ་འདྲ་རེད་ཤག་ལབ་མཁན་ཅིག་ལྟ་བྱས་ཨ་ནི་ཕའི་ཁོ་ཚོ་ལས་ཀ་བྱེད་ཡོད་རེད་བ། ད་ལས་ཀ་བྱེད་ན་ནི་ག་རེ་བྱེད་རེད་ཟེར་ན་ཨ་ནི་ཐའེ་ཝན་ལ་ག་འདྲ་ཟེར་ཕར་སྡིགས་ར་སྤྲད་འདུག་ཡང་མིན་ཐའེ་ཝན་ཟ་ག་ཡོང་ན་ག་འདྲ་ཟ་འོ་འདུག་ཨ་ནི་འདི་ཟ་ག་ཡོང་བ་ཡིན་ན་ཕ་ནི་ཨ་རི་དང་ཡུ་རོབ་ངོས་ནས་ག་རེ་བྱེད་ས་རེད་ཟེར། ཨ་ནི་དམིགས་བསལ་གྱི་ད་ལྟ་ཨ་རི་ངོས་ནས་ག་འདྲ་ཅིག་བྱེད་ས་རེད་ཟེར། ཨ་ནི་འདི་ལ་ཡ་ལན་ག་འདྲ་ཅིག་སྤྲད་གི་ལབ་མཁན་འོ་དེ་ཚོ་ད་མང་པོ་འགྱུར་བ་དང་དེ་འདྲ་གི་ཐབས་ཇུས་མང་པོ་ཞིག་བཏིང་ཡ་ཆེད་དུ་ཨ་ནི་ད་ལྟའི་ད་ལྟ་ར་ཤི་ཡ་དང་ཨ་རི་གི་རྙོག་དྲ་དེ་ལ་ཧང་སང་གསལ་པོ་ཞིག་ལྟ་བསྡད་ཀྱི་རེད་རེད་བ། འོ་ལགས་སོ། ཨ་ནི་ད་ངས་དེ་རིང་འདི་ལ་མཚམས་བཞག་ཡིན། ཨ་ནི་ཡང་ཏིག་ཙམ་རིང་དྲགས་འདུག་བ། ཨ་ནི་སང་ཉིན་དེ་ཚོ་ཡང་བརྙན་ཐུང་དེ་ཡོང་གི། ཨ་ནི་དེ་དུས་ཚང་མ་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ཨ་ནི་ཚང་མ་ལྕགས་པོ་བྱེད།